ད་ལེག་ཏེན་སི་ཊེན་མལ་བོན་ལས་ཅིག་དེར་འགྲོ་དུས་ཡོད། ད་རི་དེ་ཚོ་ཚང་མ་དཔེ་ཅིག་འདིར་ཤི་ནས་གངས་རྒྱག་དེ་ཞིག་མཐོང་ས་རི་སྒང་ཚང་མ། ད་ལྟ་དེ་ལ་དགུན་ཁ་འཁོར་ལོ་མེད་ན་ད་དཀའ་ལས་ཁག་པོ་རེད། དེ་དང་ལམ་ཁ་ཚང་མ་འཁྱག་པ་རེད་ཤག་ཞུ་ཡིན་འདུག་ལྷན་རྒྱས་རྣམ་པ་ཚོ། མལ་བོན་ལ་ཕེབས་མཁན་ཡོད་ན་སྐྱིད་པོ་དེ་དང་ས་ཆ་དང་། གངས་ཞེ་པོ་རྒྱག་དེ་ད་དེ་ད་ལྟ་དེ་ལེག་ཏེན་སི་ཊེན་གྱི་ཝ་དུས་ཟེར་ར། ཝ་དུས། ཝ་དུས་ཀྱི་ཡར་རི་ཅིག་མལ་བོན་ལ་རི་ཅིག་འོན་དེ་སླེབས་དེ་ཡོད། ད་དེ་ང་ཚོ་ནང་མི་འགྲོ་དེ་གོམ་པ་རྒྱག་ནས་འཆམ་འཆམ་བྱས་ནས་འགྲོ་དེ་ཡོད། ད་དེ་ནས་ཕར་ཕྱིན་དེ་ར། ང་ཚོ་ཁ་ལག་ཅིག་ཟ་ག་འགྲོ་ཡིན་པ། དེ་རིང་དེ་ལ་འཆམ་འཆམ་བྱས་སླེབས། དེ་ནས་མར་ཆུ་འདྲ་བོ་ཞིག་སྟེར་བ་ད་དེ་ཟམ་པ་དེ་འདྲའི་འདྲ་བོ་ཞིག་དེ་ར། ད་ང་ཚོ་མོ་ཊ་བཞག་ས་རྒན་རྣམ་པ་ཀྱང་དེ་བར་ལ་བཞག་ས་འདུག་ར། དེ་མོ་ཊ་བཞག་ས་དེ་ལ་འདུག་པེ་ཤ་སྤྲད་དགོས་མི་འདུག་མོ་ཊ་དེ་ཧྥི་རི་རེད་ཤག་ཧ་མི་གོ་ད་པེ་ཤ་སྤྲད་དགོས་ཡིན་མིན་ང་ཚོ་དངུལ་སྤྲད་མེད་ར། མོ་ཊ་དེ་ལ་བཞག་བཞག་ཡོད། ད་དེ་ནས་ཕར་ཕྱིན་ནས་གོམ་པ་རྒྱག་ག་འགྲོ་ཡ་ཡིན། ཁྱེད་རྣམ་པ་ལྟ་ངན་ལྟ་ངན་བྱེད་དགོས། ཁྱེད་རྣམ་པ་གཟིགས་ག་གཟིགས་ག་གནང་ཤོག་ང་ཚོ་གི་རྗེས་ལ་རྒྱབ་སྐྱོར་གནང་ནས་གཟིགས་ག་གཟིགས་ག་གནང་ཤོག་ད་དེ། ད་ངེད་ཀྱི་བུ་མོ་དང་ངེད་ཀྱི་དགའ་དགའ་གཉིས་གོམ་པ་རྒྱག་འགྲོ་འདིར་དེ་རྒྱབ་ལོགས་ནས་བལྟས་འོང་། ད་ཐག་རིང་པོ་ད་སླེབས་མི་འདུག་ཁ་ཚོ་ཐག་ཉེ་བོ་སླེབས་མ་ར་འཛུམ་བྱེད་དགོས་ར། དེ་ད་ང་ཚོ་འགྲོ་འདིར་ད། ད་འདི་ས་ཆ་འདི་འགྲོ་མི་འདུག་ད་ལྟ་ག་རེ་ཟ་ཁ་ཆེ་རྒྱལ་པོ་ཁོང་ཚོ་འགྲོ་སོང་། མུ་སི་ཐང་གི་ས་ཆ་འདྲ་བོ་རེད་ད་དེ། དེ་འདྲའི་ཞིག་འགྲོ་དེ་ད། ད་འདི་འདྲ་རེད། གནམ་གཤིས་གྲང་མོ་འདི་ད་དེང་སང་གལ་ཆེ་ཤོས་ཅིག་ལ་རོ་ཡར་མར་འགྲོ་དུས་ག་ཚོད་རོ་ཞྭ་མོ་འདི་ཡིན་གཅིག་མིན་གཅིག་གྱོན་འདུག་ཞྭ་མོ་འདི་མ་གྱོན་ན་དཔེ་འདི་ད་གནམ་གཤིས་ཡོད། གནམ་གཤིས་ཡོད་དེང་སང་དུས་སུ་འདི་འདྲ་རེད། ད་བ་ཞིག་སྟོན་འོང་ལ་བ་ཡོད་ཞེ་ན་ཚ་བོ་འདུག་བ་ལ་ཁྲོན་པ་ཞིག་དེ། འདི་ཚང་མ་ཁྲོན་པ་འདྲ་བོ་རེད། ཐོག་ཟེར་བ་ཞེ་རེ་ཞེ་རེ་ཁོ་འགྲོ་མི་འདུག་ཆུ་དེ་ཚོ་ཡའི་ཀིམ་ཉག་ཁ་དེ། ཟུར་ནས་མར་ཆུ་རྒྱུག་ཆུ། ཟུར་ནས་ཆུ་རྒྱུག་ཆུ་བྱས། སྒང་ནས་མི་འགྲོ་ས། དེ་འདྲའི་ཀིམ་ཉག་ཁ་དེ་ས་ཆ། ཉམ་པ་རེད་ལས་ཉམ་པ། དེ་གིན་དེ་ཡང་བྱོན་པ་རེད། འདི་ནས་ཡང་གཅིག་ཁྲིད་ལེན་པ། ངའི་བུ་མོ་མོ་ཊ་སྦྱངས་དེ་རོ། མོ་ལ་མོ་ཊ་བཏང་བཅུག་འདི་ནས་ཡང་ཁྲིད་ལེན། འདི་ནས་ང་ཚོས་མར་ཨོ་སི་ཊེ་ལི་ཡ་ཕྱོགས་ལ་མར་ཁ་ལག་ཟ་ག་འགྲོ་ཡིན་པ། རྒྱ་མིའི་ཁ་ལག་ཟ་ག་འགྲོ་ཡིན། ཅའི་ན་རེ་སི་ཊོ་རེན། འདི་ལ་ཆུ་རྒྱུག་ཆུ་རོ། ཡ་ཡའི་ཀིམ་ཉག་ཨོ་སི་ཊེ་ལི་ཡ་ཅིག་བསྟན་འོང་ལ། འགྲོ་ས་དཔེ་ཡག་པོ་དེ་ནི་པ། ཆུ་དང་། ཆུ་འདི་ཚོ་ཡའི་རྒྱུག་ཆུ་ཡག་པོ་ཟེར། ཝའོ། ཆུ་དང་། ཆུ་དང་། ཆུ་འདི་ནི་མར་ལིག་རོ། ཡ་ནི་ཆུ་ལིག་རོ། ཆུ་ལྟ་ལ། ཆུ་དཔེ་སྙིང་རྗེ་མོ་ཟེར་ཁོ་ཚོ་གི་རོ། ཆུ་ལྟ་ལ། ཆུ་འདི་ནི་ཆུ་བཏང་འདུག་ར། འདི་ནི་ཆུ་འདི་བ་འཛུལ་འདུག་ར། འདི་བ་འདི་ག་བ་ལིག་འདུག་ལ་བ། འདི་ས་བ་བཏང་ཡིན་ཟེར་ར། བ་ལིག་བཏང་ལ་ཁྱེད་ཚོ་ཞུ་ཟེར། བ་བལྟས་བ་ལ་དེ། ཆུ་འདི་ནི་མར་ཐོན་བ་དང་། འདི་ཡ་མཚན་མ་རེད། ང་དེ་ཡ་མཚན་འདྲ་བོ་མཐོང་ཟེར་རེད། ཁྱེད་རྣམ་པ་ག་འདྲ་འདུག་ར། དེ་འདི་ཆུ་དེ་ཡའི་ཁྱད་མཚར་བ་དེ་ར་གང་ནས་མར་ལིག་གི་འདུག་ཡ་ཆུ་འདི་ནས་མར་ལིག་དེ། ཡ་ཆུ་དང་པོ་དེ། ཆུ་དང་པོ་འདི་མར་ལིག་དེ། ཆུ་འདི་ནས་མར་བྱབ་བྱབ་དེ་ཤི། ཡའི་ཁྱད་མཚར་བ་དེ། འདི་དེ་སྲིན་མཉམ་པ་རེད་ལས་མཉམ་པ། སྲིན་དེ་འདྲའི་འདྲ་བོ་ཞིག་སླེབས་ས་དེ། ཝའོ། ཀིམ་ཉག་ཁ་ལ་ཝའོ་ཁང་པ་དེ་ཚོ་ཡ། ད་ངས་ག་ཅིག་དགའ་དགའ་སྙིང་རྗེ་རྗེས་མ་དེ་ལ་ཁང་པ་གླ་ནས་བསྡད་དགོས་ཡོད་རེད་དོ། ད་རྗེས་མ་དེར་ཁང་པ་ཅིག་གླ་ཡིན་པ། དེ་ལ་ཀིམ་ཉག་ཧོ་དོ་རོ། ཁྱོད་ནས་མར་སླེབས་མི་ནས་ཡོ། ད་ལྟ་ལེག་ཏིན་སི་ཊེན་ཡོ། ཝ་དུས་ཝ་དུས་ཀྱི་ཚུར་འགྲོ་ན་རོ། ད་ལྟ་མལ་བུན་ལ་ཡོད་སོ། མལ་བུན་ལ་དེ་ལ་འགྲོ་ན་རོ། ས་ཆ་དེ་འདྲའི་ཀིམ་ཉག་ཧོ་ད། Oh my God really, oh my God ད་དེ་འདྲ་ད། ཡོང་མ་སྲིད་པ་དེ་འདྲ་ར་ས་ཆ་དེ་འདྲ། དེ་འདྲའི་ཀིམ་ཉག་ཧོ་ད་དེ་ཁང་པ་དེ་ཚོ་གཡར་ཡ་ཡིན་ཟེར། ད་རྗེས་མ་ཁང་པ་དེ་རག་གི་ད་ཅིག་ལྟ་འོ། ཁང་པ་རག་ན་ང་ཚོ་ས་མ་ན་ཅིག་ལེན་ཡིན་ར། དེ་ལ་དཔེ་སྐྱིད་པོ་རེད། གོམ་པ་རྒྱག་འགྲོ་ས་དེ་འདྲ་ཡང་རེད། ཡིན་ཡང་གོམ་པ་རྒྱག་འགྲོ་ས་དོ། ད་དེ་ནི་མ་ཁྱེད་རྣམ་པ་སྟོན་གྱི་འདུག་ཆོག་ར། སི་ནི་ཡག་པོ་འདུག་ད་ང་གཙོ་བོ་དེ་ཁྱེད་རྣམ་པ་ལ་ལུང་པ་གི་ཡུལ་ལྗོངས་དང་ཊེ་བལ་བི་ལོག་བཟོ་དགོས་བསམ་གྱི་འདུག་ག་ལེ་ག་ལེ་ཡོད། འཆམ་འཆམ་འགྲོ་ཡ་དང་འདྲ་མི་འདྲ་སྟོན་ན་ཡང་ཁྱེད་རྣམ་པ་ས་ཆ་མང་པོ་ཧ་གོ་འགྲོ་ར། འདི་གི་ཆེད་དུ་བརྙན་ཐུང་བཟོ་མཁན་འགྲོ་འདུག་ར། ད་དེ་ལ་ཁ་བྲལ་བཞིན་དེ་ས་ཆ་ཚང་མ་ཁྲིད་ཁྲིད་ད་དེ། དེ་ད་དེ་ཀློག་འདུག་ར། ཁྱེད་རྣམ་པ་མང་ཆེ་ད་དེ་ཤེས་ཀྱི་ཡོད་ར། དེ། འདི། ད་འདི་ལ་སེམས་ཅན་འདི་ཚང་མ་ཡོད་ལབ་ཡོད་ཟེར་ད། སེམས་ཅན་འདི་དང་འདི་ཡོད་ཟེར་རོ། འདི་ཡོད་ཟེར་རོ། འདི་གཅིག་འདུག་རོ། འདི་འདྲའི་གཅིག་འདུག་སེམས་ཅན་འདི་ཚང་མ་ཡོད་ལབ་པར་ད། འོ་འདི་འདྲ་རེད་ད། ཁོ་ཚོ་འགྲོ་དེར་དེ། ང་ཡང་འགྲོ་དེ་དེ་ལམ་ཁ་ལ་ཡ། འདི་འདྲའི་འགྲོ་ཅིག་ལ་ངས་འགྲོ་ཟེར་རོ། ཁྱེད་རྣམ་པ་ཚང་མ། ད་ང་གི་ཡ་མ་འཆམ་འཆམ་འགྲོ་རྒྱུ་གི་བི་ཌིའོ་དེ་ནི་མང་པོ་ལི་རེད་ཡ། ཁྱེད་རྣམ་པ་ལ་ཕེབས་ཀྱི་བེད་ཆོག་མ་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་ན་ང་ཚོ་བརྙན་ཐུང་ཡིན་ན་མང་ང་བཟོ་ཐུབ་ཀྱི་རེད། ད་ལྟ་དུས་ཚོད་འདིར་མང་པོ་ཅིག་བརྙན་ཐུང་བཟོ་མཁན་མང་པོ་ཅིག་སེམས་ཤུགས་ཆག་སྟེ་ཁ་ཅིག་ན་ན་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལབ་ཅོ། ཚང་མ་སེམས་པ་འདྲ་བོ་སྐྱོ་བསྡད་ཤག་རོ། ཨ་ནི་ཁྱེད་རྣམ་པ་ཡུ་ཊུབ་གསར་པ་བཟོ་མཁན་ཚང་མ་ལ་ངས་ཁ་ཚིག་ནས་ལབ་ཀྱི་ཡོད། སེམས་པ་སྐྱོ་བ་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཉི་མ་གཅིག་ཡོད་སོ་སོ་གི་དེ། རྩིལ་དེ་ལེགས་རེད་ཡོ། རྩིལ་དེ། འོ་མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་དེ་ཞིག་ངས་ཅིག་སྟོན་ག་རྒྱབ་ལོགས་ལ། མཐོང་སོང་། དེ་འབུ་དེ་ག་འདྲ་ཟ་དེ་ཤི་ད། འབུ་དེ་མེ་ཏོག་ཟ་དེ་ཤི་ད། དེ་འབུ་དེ་ད་ལ། འབུ་དེ་མེ་ཏོག་བཏང་ལྷོད་ལྷོད་ཟ་དེ་ཤི་མེ་ཏོག་དེ། ད་འབུ་དེ་འདྲ་རོགས་ཤི། མེ་ཏོག་ཞིམ་པོ་ཞིམ་པོ་ཟ་དེ་ཤི། དེ་ལ་ས་ཆ་སླེབས་ར། དེ་ལ་ར་བོད་འགྲོ་གི་འདུག་ལབ་ཀྱི་འདུག་ད་ང་ད་བོད་སླེབས་མ་མྱོང་ར། ངའི་ཨ་མ་ཁོ་ཚོ་ལབ་ཀྱི་འདུག་ཡ། ཨ་མ་ལབ་པར་ད་ངའི་དགའ་དགའ་ཁ་ཅིག་ཡང་ཡུ་ཊུབ་ནང་ཨ་མ་འདི་འདྲ་ལབ་ཡ་མ་རེད། ཨ་ཕ་ལབ་ཡ་མ་རེད། རྙོག་དྲ་མང་པོ་ཞིག་འདུག་ངེད་ཀྱི་མཁའ་འགྲོ་མ་གིས་ལབ་ཀྱི་འདུག་ར། བོད་ཀྱི་ས་ཆ་འདྲ་བོ་འདུག་ཟེར། དཔེ་སྐྱིད་ཉག་ཁ་བོ་འདུག་ལབ་ཟེར་ར། ཁང་པ་འདི་ཚོ་གཡར་ཡ་འདུག་ལབ་ཀྱི་འདུག་དེ་སྐྱིད་ཉག་ཁ་བོ་འདྲ་དེ་སིན་ད་ད། ཨ་མ་སིན་སྙན་པར་ས་རྒྱབ་ད་ད། My God། དེ་འདྲའི་སིན་ཡག་པོ་འདུག་ས་ཆ། ཡུལ་ལྗོངས་ཡང་ཡིན་ཡུལ་ལྗོངས་ད་ད། ཝའོ། དེ་འདྲའི་འདྲ་བོ་སླེབས་ཀྱི་རེད་ད། ད་ད་ད། དེ་འདྲའི་ས་ཆ་སྙིང་རྗེ་མོ་ད་ད་ཡུལ་ལྗོངས། ཝའོ། ད་ད་སྨྱོན་པ་རེད་ད་ད། ད་འདི་རེད་ད། ཌོ་རོན་བཏང་ན་སིན་དེ་འདྲ་རག་གི་མ་རེད་ད། འཇིམ་གྱི་ཌོ་རོན་བཏང་དགོས་ཡ་མི་འདུག་སིན་ད་ད། ཨ་མ་མ་མ་སྐྱིད་ཉག་ཁ་བོ་འདྲ་ད། སུད་སི་ལ་ཡོད་རེད་ལས་འཁྱམ་འཁྱམ་འགྲོ་ན་འགྲོ་ས་འདྲ་མི་འདྲ། ས་ཆ་དེ་འདྲའི་འདྲ་བོ་སླེབས་པར་བསམ་བསམ་ཡ། ཡ་གོམ་པ་རྒྱག་འགྲོ་ས་དཔེ་ཡག་པོ་རེད། ཤིང་ནགས་ཀྱི་ད། མེ་ཏོག་དེ་ཚོ་སྐྱེས་དེ་ཤི་ད། ཁྱེད་རང་ཚོ་མེ་ཏོག་དེ་ཚོ་ཧ་གོ་གི་གྱུར་ད་ཁ་ཤས། འདི་མེ་ཏོག་མིང་ག་རེ་ཝལ་ཆེན་སྤྲད་ཤག་མེ་ཏོག་དེ་འདྲས་འདུག་ད་དེ་ཚོ་བོད་ལ་སྐྱེ་གི་གྱུར་ད། བོད་ཀྱི་མེ་ཏོག་དང་དེ་ཚོ་འདྲ་བོ་འདུག་ལབ་ཀྱི་འདུག་མེ་ཏོག་དེ་ནི་མིང་ག་རེ་ག་རེ་རེད། ཁྱེད་རྣམ་པ་ཝལ་ཆེན་བཀོད་དེ་མ་རེད། སིན་ད་ད་སྨྱོན་པ་འདྲ་བོ་འདུག་དེ། ཡུལ་ལྗོངས་སྙིང་རྗེ་ལ་ཨ་མ་མ་མ། ཡ་ཡུལ་ལྗོངས་སྙིང་རྗེ་མོ་དེ་ད་མི་མཐོང་ཡ་མི་འདུག་ད་མི་ང་གཅིག་པུ་རེད་ད་རིང་ཡུལ་ལྗོངས་འདི་ནང་ར། ཡུལ་ལྗོངས་དེ་ཡོད་སྙིང་རྗེ་མོ་འདུག་ར། ཨིན་ཇི་མི་སུ་གཅིག་མཐོང་ཡ་མི་འདུག་ག་བ་འཛུལ་དེར་ཚང་མ། ཨེ་ཁྱེད་ཚོ་ག་བ་ཡོད། ཁྱེད་ཚོ་ག་བ་བསྡད་དེ་ཡོད། ཕྱི་ལོགས་ཐོན་ཤོག་ལབ་ཀྱི་ཡ། ད་ད་སུ་གཅིག་མཐོང་ཡ་མི་འདུག་འཇམ་ཐིང་ངེ། ད་འདི་ངར་ཞིག་ད་རིང་ས་ཆ་འདི་ར། ད་རིང་ངེད་ཀྱི་ཉོ་རྒྱུ་འགྲོ་ཆ་ཞིག་ད། ཨོ་ང་ཏིས་ཏེ་ཨམ་ཅོག་ཏིས་དྲོན་པོ་འགྲོ་དེ་དགའ་བོ་ཡོད། གང་ཡིན་ཟེར་ན་ཨམ་ཅོག་དྲོན་པོ་མ་བསྡད་ན་ར་ཆམ་པ་ན་གི་འདུག་དེང་སང་ཆམ་པ་མང་པོ་འདུག་ཆམ་པ་ནད་པ་དེ་འདྲ་ཡ། ཆམ་ནད་ཡང་ན་གི་འདུག་དེ་ཡིན་ཙང་། སོ་སོ་གཟུགས་པོ་དེ་སོ་སོ་དྲོན་པོ་བསྡད་དེ་གལ་ཆེན་པོ་ལས་ཀྱི་ཡ། འོ་འདི་འདྲ་རེད། ད་རྒྱབ་ལ་ད་ཨ་མ་དང་བུ་མོ་གཉིས་ཀྱི་མཉམ་པོ་འགྲོ་དེ་ཤི། འཛུམ་ཐེངས་ད་ལོ། འཛུམ་ཐེངས་དེ། ཨ་མ་དང་བུ་མོ་གཉིས་ཀྱི་མཉམ་པོ་འགྲོ་དེ་ད། དེ་འདྲའི་ཡར་ད་ཡུལ་ལྗོངས་དེ་འདྲའི་ཁྱིམ་ཉག་ཁ་བ་ལ། ཁོ་རང་གཉིས་སྐྱིད་པོ་སྐྱིད་པོ་འགྲོ་དེ་ཤི། འགྲོ། ཡོད་པ་དེ་མེད་པ་མེད་ན་འགྲོ། ཚེ་འདི་ལ་དཀའ་ངལ་ཡོད་ན་འགྲོ། ཚོར་བ་དེ་ཤེས་པའི་གནས་ལ་འགྲོ། སྨུག་པ་དེ་ནང་ལ་མ་ཕེབས་རོགས། ཨོ་ཧོ། ཨོ་ཧོ། ཡ་ད་དེ་ཁོང་ཚོ་སང་ཤིང་ནགས་འདི་འདྲ་སྐྱེས་དེ་ཤི་ད་རི་སྒང་ད། ད་ལེགས་ལྡན་སའི་ནང་བ་དུས་ཀ་རི་སྒང་ཤིང་ནགས་དེ། ད་དེ་མིང་ག་རེ་ལབ་ད་ཁྱེད་རྣམ་པ་ཧ་གོ་གི་ཡོད་ད། ཤིང་ནགས་གཡང་ཟ་བོ་དེ་འདྲ་ལ་ཤིང་ནགས་འདི་འདྲ་སྐྱེས་དེ་ཤི། ཝའོ་སིན་དེ་སྨྱོན་པ་རེད་ད། ཁང་པ་དེ་ཚོ་ག་འདྲའི་སྐྱིད་ཉག་པ། འཛུམ་གྱི་ཐེངས་མ་རེད། འཛུམ་གྱི་ཐེངས་གཅིག་བལྟས་འོང་ད་དེ་རིང་མོ་བེལ་གཅིག་རྒྱག་མོ་བེལ་རྒྱག་ན་དེ་འཛུམ་ཡག་བསྟན་འདུག་དེ་ག་ལེ་ག་ལེ་གཅིག་རྒྱག་ཁྱེད་རྣམ་པ་ལ། ཁ་ཤས་ཡང་ཁྲག་ཤེད་འབར་གི་འདུག་ཟེར་ཡང་ཁྲག་ཤེད་མ་འབར་ཞིང་གཟབ་གཟབ་བལྟས་འོང་འདུག་དེ་ཨིན་ཇི་དེ་ཚོ་གོམ་པ་རྒྱག་འདྲ་ཞིག་མཐོང་ཟེར་ཏེ། ཨིན་ཇི་སྤོ་བྱས་ཏེ་རྨོག་ཅིག་མར་ལོག་འགྲོ་ད། ད་ང་ཚོ་གཞི་ནས་ཡར་འཛེག་དགོས་རེད་ད། ཝའོ་སེམས་འདི་འདྲ་རེད། སྨྱོན་པ་རེད་ཤག་ལས་སྨྱོན་པ། སྨྱོན་པ་རེད་ལས་ད། ཨོ་ད་དེ་རིང་ངས་ཀེམ་ར་སིང་ཚ་བོ་ཅིག་ལ་ཡང་ཁ་ཤས་མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་ཁྱོད་ཀེམ་ར་འདི་ག་རེ་ལབ་ཡ་ཅིག་ད་ཀེམ་ར་འདི་ད་གསང་བ་རེད་ད་ལབ་ཡ་མ་རེད་ད། དེ་རིང་ངས་ཀེམ་ར་འདི་ཤུགས་ཀྱི་མེད་ད། དེ་རིང་ཀེམ་ར་མ་འདྲ་ཞིག་ཤུགས་ཡོད་ད། ད་འདི་ཀེམ་ར་འདི་ཞུ་གི་ཡིན་ལབ་དགོས་རེད་ད། གང་ཡིན་ཟེར་ན་ར་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆ་མཐོང་ཡ་ཅིག་ཡོད། ཤིང་སྡོང་སྒང་ལ་མེ་ཏོག་འདི་འདྲའི་སྙིང་རྗེ་མོ་འདི་འདྲ་སྐྱེས་ཏེ་ཞིག་མཐོང་ཟེར་འདི་མེ་ཏོག་ད་ད། རི་སྒང་འགྲོ་ན་མེ་ཏོག་འདི་འདྲའི་ཡག་པོ་འདི་སྐྱེས་ཏེ་ད་དེ། ད་ཁྱེད་རང་ཚོ་ང་ཡང་མཐོང་གི་རེད། རྒྱབ་ལོགས་ཡང་མཐོང་གི་རེད། དེ་སེམས་གཉིས་ཆ། ང་ལྟ་ན་ལྟ་ཡ་ཡོད་རྒྱབ་ལྟ་ཡང་ལྟ་ཡ་ཡོད་རྒྱུ། ཁ་སང་མང་པོ་ཅིག་སྐད་ཆ་དྲིས་གི་འདུག་ད་དེ་ཨའི་ཕོན་ཡོད་མ་རེད་ད། ཀེམ་ར་དེ་འདྲ་ཡོད། ད་དེ་ཀེམ་ར་དེ་དམིགས་བསལ་ཞེ་པོ་རེད་ད། སི་པེ་ཤལ་ལབ་དགོས་ར། ད་དེ་ཀེམ་ར་དེ་ད་གསང་བ་རང་རེད་ད། ཞེ་དྲག་ལབ་ཡ་མི་འདུག་དེང་སང་དུས་ཚོད་ལ། འདི་ཁྱེད་རྣམ་པ་ག་རེ་རེད་བསམ་གི་འདུག་ཀེམ་ར་བ་ལ་ཕྱིན་དྲན་ལོ། འདི་ཀེམ་ར་འདི་ག་རེ་ནས་རྒྱག་གི་ཡོད་ས་རེད། ག་རེ་ཡིན་ས་རེད། ཧ་གོ་ན་རོ། ད་འདི་ལ་སར་པ་རའི་ཛི་ཡོད་ད་ཡང་། སར་པ་རའི་ཛི་ག་རེ་ཡོད་མེད་འདི་ལབ་ཡ་མེད་རོ། ཁྱེད་རང་ཚོ་སུ་ཧ་གོ་འདི་ལྟ་གོ། འདི་ཕོན་ག་རེ་རེད། ག་ནས་རྒྱག་གོ་རེད། ཀེམ་ར་རེད། ཕོན་རེད། སམ་སུང་རེད། ཨའི་ཕོན་རེད། གོ་པུ་རོ་རེད། ག་རེ་རེད། ཁྱེད་རྣམ་པ་ཅིག་བ་ལ་ཕྱིན་དྲན་ད་མ་རེད། ད་འདི་འདྲའི་འདྲ་བོ་སིན་ད་དེ་ཡུལ་ལྗོངས་མ་ཡིན་པར་སྨྱོན་པ་རེད་ད་དེ། ཡུལ་ལྗོངས་འདི་འདྲའི་ལས་ས་ད་ན་ཡ། ང་ཚོ་མར་གོམ་པ་རྒྱག་འགྲོ་དུས་གནམ་གཤིས་ཏོག་ཙམ་གྲང་མོ་འདུག་རོ། ཆར་པ་རྒྱག་འགྲོ་རྒྱག་འགྲོ་བྱེད་ཀྱི་འདུག་གནམ་གཤིས་ཏོག་ཙམ་ཁྱད་མཚར་པོ་འདྲ་ཞིག་འདུག་ད་ང་ཚོ་འདི་ནས་མར་ག་ལེ་ག་ལེ་ལོག་བྱས། ཨ་ནི་ང་ཚོ་འདི་ནས་མར་རྒྱ་མི་ཟ་ཁང་ཅའི་ན་རེ་སི་ཊོ་རན་ལ་འགྲོ་ཡ་ཡིན། ཨོ་སི་ཊི་རེག་ལ་ཡོད། ཨ་ནི་ཝང་ཧྥུ་ལབ་དེ་ཁ་ལག་དེ་དངོས་གནས་ཞིམ་པོ་རེད་འདུག་ད་དེ་རིང་ང་ཝང་ཧྥུ་ཅིག་འགྲོ་ཡ་ཡིན། གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་ཁ་ལག་ཞིམ་པོ་ཞིམ་པོ། རྒྱགས་ཚད་བཅོམ་ཡ་ཡིན་ལས་ཅོ། ཁ་ལག་རྒྱགས་ཚད་བཅོམ་ཡ་ཡིན། ཁ་སང་ང་ཡུ་ཊུབ་ཅིག་དང་ངོ་ནས་ཁོ་གི་ཡུ་ཊུབ་ལ་ཡོད་དོ། རྒྱགས་ཚད་བཅོམ། རྒྱགས་ཚད་སྨྱོ་ལས་ཅོ། འོ་འདི་བྱས་ཡ་རོ། ཁ་ལག་མར་ཝང་ཧྥུ་ལ་འགྲོ། ཁ་ལག་རྒྱགས་ཚད་བཅོམ་ཡ་ཡིན་རོ། ཨ་ནི་བི་ཌིའོ་ཤོད་ར་ན་ངེད་ཀྱི་བི་ཌིའོ་སྟོན་གྱི་འདུག་ཆོག་མ་རེད། ཁྱེད་རྣམ་པ་ཚང་མ་གཟིགས་དང་དེ་ལག་པ་ན་སྐད་དེ་དཀའ་ལས་རེད་སོང་། ཀེམ་ར་ཇོ་ཁོ་ཆེན་པོ་ར་གོང་ཆེན་པོ་དེ་ཚོ་དཔེ་དཀའ་ལས་འདུག་འོ་འདི་འདྲ་འདྲ་བོ་ཞིག་རེད། ཨ་ནི་ཁྱེད་རྣམ་པ་ག་འདྲས་འདུག་དེ་བི་ཌིའོ་དེ་ཡག་པོ་འདུག་མི་འདུག་ང་ལ་ཅིག་བ་ལ་ཕྱིན་དྲན་དེ་ར་བ། རྗེས་མ་ནས་ཀེམ་ར་འདི་འདྲ་ཤུ་ནས་ཡག་ས་རེད། ཨ་ནི་ཀེམ་ར་ཁབ་ཏུ་ཆུད་ནས་ག་ཚོད་ག་འདྲ་ཅིག་ལབ་དང་མ་རེད། ངས་ཅིག་སི་ནེ་མེ་ཊིག་ཅིག་ཤུ་ལ་སི་ཕའི་ནལ་ཅིག་ཏ་ཏ་ར་ར་ཏ་ར་ར་ཏ་ར་ར་ཏ་ར་ཏ་ལས་ཅིག་འོ་འདི་འདྲ་རེད། གཞན་མིང་ཅན་ཞུ་ཡ་མི་འདུག་ད་ང་ཚོ་མར་འགྲོ་དེ་རོ། ནི་གི་ཕྱི་ལོགས་སྟོན་གྱི་འདུག་ཆོག་རོ། ནི་གལ་སྲིད་ཕ་གི་ལ་རྒྱ་མི་ཟ་ཁང་སླེབས་ན་ཨ་ནི་བི་ཌིའོ་ཤོད་ར་ན་ཤོད་གོ། ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། མེ་ཏོག་སྙིང་རྗེ་མོ་ཞིག་འདི་ནས་སྐྱེས་ཤག་ད་རི་སྒང་ལ། མེ་ཏོག་སྙིང་རྗེ་ལ་ད། ཨ་མ། ཁ་ཤས་ཤར་དང་ཤར་བཞིན་པ་ཞིག་ད་དེ། ཝའོ་མེ་ཏོག་ཡང་སྙིང་རྗེ་མོ་དང་སེར་ཐིང་ངེ། འདྲའི་འདྲ་བོ་ཞིག་སྐྱེས་ཏེ་ཞིག་ད་རི་སྒང་ལ། དེ་འདྲའི་འདྲ་བོ་ཞིག་ད་ཡོད་མ་རེད། ད་དེ་མེ་ཏོག་དེ་སེར་ཆེན་མེ་ཏོག་རེད་ཟེར། སེར་ཆེན་མེ་ཏོག་ད་བོད་ལ་ཡོད་རེད་ཟེར། ད་སྐྲག་མོ་ཞུ་ཞུ་མི་ཡིན་ལ་ད། ཨང་དང་པོ་འདྲ་བོ་ཅིག་རེད་ཟེར། ད་སྐར་ཆུང་གི་ད་མི་ཡི་སྐྱ་ཉ་རེད་ཟེར། ད་དེ་སེར་ཆེན་མེ་ཏོག་ཡག་འདུག་ད། ཨོ་ད་ཁ་ལག་སླེབས་སོང་། ཁ་ལག་འདི་འདྲའི་ཅིག་ཟ་དེ་ཡོད། ད་ཝང་ཧྥུ་རྒྱ་མི་ཟ་ཁང་ཅིག་སླེབས་དེ་ཡོད། ཁ་ལག་འདི་འདྲའི་ཅིག་ཟ་དེ་ཤ་ཅིག་སྐྲག་བྱས་ཡོད། ངས་སྟོན་གི་འདུག་ཆོག་མ་རེད། ཇུས་ཅིག་ང་ཝན་ཅིག་བཏུང་སོབ་སོབ་བྱས་ནས། ཤ་ཞིག་སྐྲག་ཡིན་པ་དང་ཤ་ལས་ཏེ་ཤ་དེ་འདྲའི་སྐྲག་རྒྱུ་ཅིག་ལས་ཏེ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།